ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཆན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སྐྱོབ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ལྷན་རྒྱས་རྣམ་པ་ཚང་མའི་བློ་ལ་བཀྲ་ཤིས་བདེ་ལེགས། འཁོར་བའི་གནས་ལས་སྒྲོལ་བའི་ཐབས་འདི་ལ་ཡ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། ཨ་ནི་ཡུན་རིང་པོ་བཞུགས་འགྲོ་འདུག་ར། ཨ་ནི་བརྙན་ཐུང་བླུག་ཡ་གི་དེ་འདྲའི་དུས་ཚོད་དེ་དུས་ཚོད་རྐྱེན་པས་ར། ཨ་ནི་བླུག་ཡ་བྱུང་མ་སོང་། དེ་ནས་ག་ལབ་ད། དེ་རིང་གི་བརྗོད་གཞི་དེ་མུ་མཐུད་ནས་ཅིག་བཤད་དགོས་ར། ངས་མ་བཤད་དུ་གི་བ། དེ་ནང་བཞིན་མུ་མཐུད་ནས་རེད། དེ་ནས་དེ་རིང་གི་བརྗོད་གཞི་དེ་ག་ལབ་ན། བྱུག་པ་སྐོར་ལ་རེད། ད་བྱུག་པ་ལབ་དུས་སྐབས་སུ་ང་ཚོ་དེང་སང་གི་དུས་ཚོད་སྐབས་ལ་བྱས་ན་ཨ་ནི་མེག་ཨབ་ལབ་ན་མ་འགྲིག་པ་འདྲ་པོ་ཡོད་ས་མ་རེད། ད་མེག་ཨབ་བུ་གི་ཡང་བྱེད་དགོས་རེད། བུ་མོ་གི་ཡང་བྱེད་དགོས་རེད། ཚང་མས་བྱེད་དགོས་རེད་ར། དེང་སང་ཨ་ནི་འདི་ལ་ཡང་ད་མེག་ཨབ་ལབ་དུས་འདྲ་མི་འདྲ་བྱུག་བྱས་དེ་འདྲ་ཙམ་མ་རེད། ད་ང་ཚོ་ཁ་ཚ་དགོས་དུས་ནི་གནའ་སྔ་མོའི་སྲོལ་རྒྱུན་གྱི་ལུགས་ལྟར་དུ་བྱས་ནས་ནི་འདི་ག་འདྲས་བྱེད་དགོས་ལབ་ན་ར། ནི་འདི་གི་ཕན་ཡོན་དང་ནི་འདི་ག་རེ་གི་སྣུམ་བྱུག་བྱེད་དགོས་རེད། ང་ཚོ་སྣུམ་བྱུག་ལབ་དུས་སྐབས་སུ་སྣུམ་བྱུག་བྱ་ཡ་གཅིག་པོ་ར། ཨ་ནི་ག་རེ་སྣུམ་འདི་བྱུག་དགོས་རེད། ཨ་ནི་ག་རེ་ཅན་བྱུག་དགོས་རེད། ཨ་ནི་འདི་བྱུག་ན་ཕན་ཡོན་ག་རེ་ཡོད་རེད། འདི་རྒྱུ་མཚན་དང་བཅས་པ་ཚང་མ་ཅིག་རག་སོང་ན་དེ་ནི་ང་ཚོ་ཚང་མས་ཀྱི་ད་ག་ནམ་རྒྱུན་ད་ཏིས་བཟོ་ལྟ་ཐོན་ཡ་དང་དེ་འདྲས་ཀྱི་ཆེད་དུ་བྱུག་གི་ཡོད་པ། ད་དངོས་སུ་ད་འདི་གི་རིན་ཐང་ག་རེ་ཡིན་པ། གལ་གནད་ཆེན་པོ་ཡིན་པ་འདི་ཚང་མ་ཧ་གོ་ནས་དེ་འདྲ་བྱུག་དགོས་ར། དེ་ནས་འདི་ལ་དངོས་གནས་ཅིག་ད་བྱུག་གི་ཡོད་པ་འདི་གི་དགེ་ཕན་ཅིག་རག་ཡོང་དུས་སྐབས་ལ་འདི་གི་ད་ཚོར་བ་མ་འདྲ་ཅིག་སླེབས་ཀྱི་ར། འདི་རེད། ཕན་ཡོན་འདི་ག་ལབ་ན་དང་པོ་བྱུག་པ་འདི་གི་ད་ང་ཚོ་སྣུམ་ཅིག་ལུས་ལ་བྱུགས་པ་ཡིན་ན་བྱུག་པ་ཡིན་ན་བསྐུ་བ་ཡིན་ན་རེད། ཨ་ནི་འདི་གི་ཕན་ཡོན་ག་རེ་ལབ་ན། དང་པོ་འདི་རྒས་ཁ་སླ་བ་རེད། རྒས་ཁ་སླ་བ་ལབ་ན་ན་གཞོན་སྐབས་ནས་ཁོ་རང་པགས་པ་འདི་ཚོ་དཔེ་ཅིག་རྒན་རྒོན་ནང་བཞིན་ཆགས་འགྲོ་ཡ་ཅིག་ཡོད་བ། གཟུགས་པོ་གི་མ་འཁྱོག་པ། ཨ་ནི་ལུས་ནང་གི་དྲོད་འདི་ཨ་ནི་ཕྱི་ལོགས་ཤོར་འགྲོ་ནས་ཨ་ནི་གཟུགས་པོ་གི་ད་བྱེད་ལས་ལ་སོགས་པ་ཉམས་འགྲོ་ཡ་དེ་འདྲ་ཅིག་ཡོང་གི་འདུག་འདི་འདྲའི་དང་། དེ་ནས་གང་ལྟར་ཚེ་འཕེལ་བ་ལ་ཕན་ཐོགས་ཆེ་ཤོས་དེ་རེད། ང་ཚོ་རྒས་ཁ་སླ་ལབ་དུས་ཚེ་བསྲིང་བ་ལབ་རེད། ཚེ་བསྲིང་བ་ལབ་དུས་སྐབས་སུ་ཚེ་རིང་པོ་ཆགས་ཀྱི་རེད་འདུག་ཅིག་ལབ་རེད། དེ་ནས་སྔ་མ་གཉིད་མ་ཁུག་མཁན་དེ་ཚོ་ཨ་ནི་དུས་སུ་གཉིད་མ་ཁུག་མཁན་དེ་ཚོ་ཡོད་རེད་བ། འདི་ཚོ་ག་ལབ་ན་ད་རླུང་འཕེལ་བྱས་ཨ་ནི་གཉིད་མ་ཁུག་ཡ་གི་དཀའ་ངལ་འདུག་ཅིག་འཕྲད་ཀྱི་ཡོད་རེད། དེ་ནས་སྣུམ་ཅིག་བྱུག་དུས་སྐབས་ལ་ཨ་ནི་རླུང་འདི་མར་འཇོམས་འགྲོ་གི་རེད། ཨ་ནི་འདུག་བྱས་ནས་ཨ་ནི་གཉིད་དེ་ཡང་ཁོ་རང་ཁོ་རང་དུས་ཚོད་ཏག་ཏག་ལ་ནི་ཡོང་ཡ་དང་དེ་འདྲ་ཅིག་ཆགས་ཀྱི་རེད། དེ་ནས་དབང་པོ་གསལ་བ། དབང་པོ་ཡོད་ར། རྣ་མིག་མགོ་ལྕེ་དེ་ལ་སོགས་པ་ནི་ཚང་མ་དེ་སྔར་ལས་གསལ་པོ་ཆགས་འགྲོ་ཡ་དེ་འདྲ་ཅིག་ཡོང་གི་རེད། དཔེར་ན་ང་ཚོ་ཨམ་ཅོག་བཙོག་པ་ཆགས་ཡོང་དུས་སྐབས་སུ་ནི་སྣུམ་གྱི་ཐིགས་པ་ཁ་ཤས་བླུགས་ཡོང་དུས་སྐབས་སུ་དེ་ནས་དེ་བཙོག་པ་དེ་ཕྱི་ལོགས་ཐོན་སླེབས་ཀྱི་འདུག་དེ་ཙམ་མ་ཡིན་པ་ནི་སྔ་མ་མཁྲེགས་པོ་ཆགས་བསྡད་ཡོད་ན་ནི་སྣུམ་དེ་ཏིས་བླུགས་བྱས་ན་སོ་སོ་གི་དྲོད་ཚད་དང་བསྟུན་པའི་དྲོན་པོ་བཟོ་ར་ཏོག་ཅིག་ཨ་ནི་དེ་ནས་བླུགས་ན་ནི་ཁོ་བཙོག་པ་དེ་ཡང་བཏོན་ཡ་དེ་ལ་ལས་སླ་པོ་ཆགས་ཀྱི་ར། འདི་བྱས་ནས་ནི་མགོ་མིག་ལ་སོགས་པ་ཚང་མ་ནི་སྔར་ལས་གསལ་པོ་ཆགས་འགྲོ་ཡ། དེ་ནས་ལུས་ཀྱི་སྟོབས་རྒྱས་པ། པགས་པ་འཇམ་པ། ད་སྔ་མ་དེ་ཚེ་བསྲིང་སྐབས་ལ་ནི་ད་ག་ཆགས་ན་ང་ཚོ་སྣུམ་གྱི་བྱུག་པ་རྩ་བ་ནས་ནི་མ་བྱས་པ་ཡིན་ན་ང་ཚོ་ལུས་ནང་གི་དྲོད་དེ་ཕྱི་ལོགས་ཤོར་འགྲོ་གི་རེད་བ། འདི་ལ་བརྟེན་ནས་ནི་ལུས་ཀྱི་སྟོབས་དེ་ཡང་ཉམས་འགྲོ་གི་རེད། ཨ་ནི་འདི་སྟོབས་དེ་ཡང་སྔར་ལས་ད་ཏིས་ད་ག་ལོག་རེད། སོ་སོ་གི་སྤྱིར་བཏང་གི་ཐ་མལ་ནད་མེད་ཀྱི་མི་གཅིག་གི་ཨ་ནི་ལུས་ཀྱི་སྟོབས་ག་འདྲ་ཡིན་པ་ད་ག་ལོག་རེད། ཆ་སྙོམས་པོ་ཅིག་ལབ་དགོས་རེད་བ། དེ་འདྲ་འདྲ་པོ་ཆགས་འགྲོ་ཡ། དེ་ག་ནང་བཞིན་པགས་པ་ང་ཚོ་འཇམ་པོ་ཆགས་འགྲོ་ཡ། ད་དེང་སང་ང་ཚོ་ཅིག་བྱུག་གི་འདུག་ད་ཀི་རིམ་སྨན་གདོང་སྨན་འདྲ་པོ་འདྲ་མི་འདྲ་བྱུག་གི་འདུག་ད་པགས་པ་འཇམ་པོ་ཆགས་ཀྱི་རེད། གདོང་པ་དེ་རྨ་དང་འབུར་ཏོ་ལ་སོགས་པ་ཚང་མ་བརླག་འགྲོ་ཡ། དེ་འདྲ་ཅིག་བྱུག་ག་ནི་བྱུག་ཡོད་བ། འོ་དེ་དངོས་གནས་བདེན་པ་རེད། དེ་ནས་པགས་པ་འཇམ་པོ་ཆགས་འགྲོ་ཡ། དེ་ནས་འབད་པས་ངལ་བ། ད་ང་ཚོ་དཀའ་ལས་ཞེ་པོ་ཁག་ད་དཔེར་ན་ང་ཚོ་ལས་ཀ་དྲག་ཤུལ་གྱི་ལས་ལབ་དགོས་ར། ད་ལས་ཀ་ཤུགས་ཆེན་པོ་ལེན་མཁན་མི་དེ་ནི་ག་དུས་ན་དཀའ་ལས་ཁག་བསྡད་རྒྱུ་ཨེ་འདྲ་གི་ཚོར་བ་སླེབས་བསྡད་ཀྱི་རེད། དེ་ཚོར་བ་དེ་ལས་སྒྲོལ་ཡག་གི་ཐབས་ཤེས་ཨ་ནི་ལུས་ཡོངས་ལ་ནི་སྣུམ་གྱི་བྱུག་པ་དེ་འདྲ་བྱས་པ་ཡིན་ན་ཨ་ནི་ད་ངལ་བ་ད་ཐང་ཆད་ཆད་རྒྱུ་ཚོར་བ་ཅིག་ཡོད་བ། ག་དུས་ན་ཐང་ཆད་རྒྱུ་ཚོར་བ་སླེབས་བསྡད་ཡ་ཅིག་ཡོད་བ། ཨ་ནི་འདི་ལས་བྲལ་ཐུབ་ཡག་གི་ཨ་ནི་གོ་སྐབས་དེ་ཡང་རག་གི་རེད། དེ་ག་ནང་བཞིན་ད་ཐ་མ་སླེབས་སོང་། ཨ་ནི་རླུང་གི་ནད་རྣམས་སེལ་བར་ཕན། དེ་ནི་ད་རླུང་གི་ན་ཚ་ཡོད་ཆེ་ཆ་ཚང་ལ་ ཨ་ནི་དཔེ་ཡག་པོ་ཕན་གྱི་རེད། རླུང་འཇོམས་ཡ་ལ་ཨ་ནི་མཆོག་ཏུ་གྱུར་པ་རེད། སྣུམ་གྱི་བྱུག་པ་འདི་མཆོག་ཏུ་གྱུར་པ་རེད། སྣུམ་འདི་ག་བ་ག་བ་བྱེད་དགོས་ལབ་ན་ད་གང་ཟག་ཅིག་རེད་བ། ནམ་རྒྱུན་གྱི་སྤྱོད་ལམ་འདི་ལ་ཡང་ཁོ་སྣུམ་གྱི་བྱུག་པ་འདི་བེད་སྤྱོད་བཏང་གི་ཡོད་ན་ཨ་ནི་བཏང་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་ལ་ཨ་ནི་དེ་འདྲས་ཀྱི་དགེ་ཕན་ཅིག་ཡོད་རེད། ཨ་ནི་དེ་འདྲས་ཀྱི་ཕན་ཐོགས་ཅིག་ཡོད་རེད། མགོ་ན་ཡ་ཅིག་ཡོད་རེད། གལ་སྲིད་རླུང་གི་རྐྱེན་གྱིས་མགོ་ན་བ་ཡིན་པ་ཡིན་ན་ཨ་ནི་སྣུམ་གྱི་བྱུག་པ་བྱས་པ་ཙམ་གྱིས་ཨ་ནི་མགོ་ན་བ་དེ་སེལ་འགྲོ་གི་རེད། དྲག་འགྲོ་གི་རེད། དེ་ནས་རྐང་པ་ལ་སོགས་པ་ན་བ་དང་དེ་ག་ནང་བཞིན་གྱི་ཨམ་ཅོག་ལ་ད་གིན་གོང་དུ་བཤད་པ་ནང་བཞིན་ཨ་ནི་ད་མཚམས་མཚམས་ན་བ་ལ་ཨམ་ཅོག་ནང་ལོགས་ལ་སྣུམ་དེ་ཐིགས་པ་ཁ་ཤས་བླུགས་བྱས་འདུག་བདུན་ཕྲག་རེ་ལ་ཐེངས་མ་རེ་བྱས་པ་ཡིན་ན་ཨ་ནི་འདི་འདྲས་ཀྱི་གོང་དུ་ཕན་ཡོན་བཤད་བཞག་པ་ཨ་ནི་འདི་འདྲས་ཀྱི་ཕན་ཡོན་ཅིག་རག་གི་རེད། འདི་ག་ནང་བཞིན་ང་ཚོ་ལུས་ཀྱི་དྲོད་དེ་ཡང་གསོས་འགྲོ་གི་རེད། སྔ་མ་འགའ་ཞིག་རླུང་གི་ནད་ན་ཨ་ནི་ནད་ན་བ་ཙམ་མ་ཟད་ཨ་ནི་ད་རླུང་གྲང་མོ་ལ་སོགས་པ་ཕོག་ཨ་ནི་ལུས་ཀྱི་དྲོད་དེ་ཕྱི་ལོགས་ལ་ཤོར། ཨ་ནི་ལུས་ཀྱི་དྲོད་དེ་ཉམས་རེད་བ། ཨ་ནི་འདི་དྲོད་གཟུགས་པོ་གི་དྲོད་ཅིག་ཡོད་བ། འདི་ཨ་ནི་ཕར་ཡང་བསྐྱར་གསོ་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་སྣུམ་འདི་ག་རེ་བྱུག་དགོས་ལབ་ན་ད་གལ་སྲིད་རླུང་གི་ན་ཚ་ན་མཁན་ཅིག་ཡིན་པ་ཡིན་ན་ཨ་ནི་རླུང་འཕེལ་བསྡད་ཀྱི་མི་ཅིག་ཡིན་པ་ཡིན་ན་འདི་ལ་ཨ་ནི་ཏིལ་གྱི་སྣུམ་འདི་མཆོག་ཏུ་གྱུར་པ་རེད། ཏིལ་གྱི་སྣུམ་ཡོད་ར། ཏིལ་དཀར་ནག་གཉིས་ཡོད་ར་བ། ཨ་ནི་འདི་གི་སྣུམ་འདི་མཆོག་ཏུ་གྱུར་པ་ཅིག་རེད། ཨ་ནི་གཞན་པ་ཏིལ་གྱི་སྣུམ་མ་རག་པ་འདི་འདྲ་བྱུང་པ་ཡིན་ན་ནི་པད་ཁ་གི་སྣུམ་ཡོད་ར། སར་སོན་ཏེལ། འདི་ཡང་དཔེ་ཡག་པོ་ཡོད་རེད། ད་འདི་གཉིས་ནི་མཆོག་ཏུ་གྱུར་པ་འདྲ་པོ་ཅིག་རེད། རླུང་གི་ནད་གཞི་ལ་ཨ་ནི་བྱུག་པ་བྱེད་ཡ་ཆེད་དུ། དེ་ནས་རྐང་མཐིལ་དང་ལག་མཐིལ་ལ་འདི་ཚོ་ལ་ནི་སྣུམ་བྱུག་པ་ཙམ་མ་ཡིན་པ་དེ་ཕོར་མཉེ་བཏང་ཐུབ་ན་ཨ་ནི་དེ་བས་ཀྱང་ཕན་ཐོགས་ཆེན་པོ་ཞིག་ཡོད་པ་རེད། དེ་ནས་ད་གིན་རྐང་མཐིལ་དང་ལག་མཐིལ་དང་དེ་ག་ནང་བཞིན་གྱི་རླུང་གི་གསང་ཅིག་ཡོད་བ། ཁོ་ང་ཚོ་མགོ་འདུག་སྒུར་སྒུར་བྱེད་དུས་སྐབས་ལ་ཨ་ནི་འདི་བ་ལ་རུས་པ་འབུར་འབུར་ཅིག་ཐོན་གྱི་རེད། འདི་རླུང་གི་གསང་རེད། རླུང་གི་གནས་རེད། དེ་ནས་རྐང་མཐིལ་དང་ལག་མཐིལ་དང་འདི་ཚོ་ཚང་མ་ལ་ནི་སྣུམ་གྱི་བྱུག་པ་ཡག་པོ་ཅིག་བྱས་པ་ནི་ར་དར་དུས་སྐབས་སུ་ང་ཚོ་དྲོད་ཅིག་སླེབས་ཀྱི་འདུག་འདི་ག་ནང་བཞིན་གྱི་ནི་འདི་གི་དྲོད་འདི་ང་ཚོ་ལུས་པོ་ལ་སྐྱེ་གི་ཡོད་རེད། སྣུམ་གྱི་བྱུག་པ་འདི་གིས། འདི་ནས་ད་ང་ཚོ་ཨེག་སར་སའིཛ་འདི་ལས་རེད། འདི་དང་མཉམ་དུ་ཆ་ལ་ཨེག་སར་སའིཛ་འདི་ལས་ཀྱི་རེད། ལུས་རྩལ་འདི་རོ་འདི་ལས་ཀྱི་འདུག་ད་ང་ཚོ་སྒང་ལ་ད་འདི་འདྲ་འདི་འདྲ་གི་ཕན་ཡོན་ཅིག་ཡོད་རེད་ར། ཕན་ཡོན་ལ་སོགས་པ་འདི་འདྲ་འདི་འདྲ་ཕན་ཡོན་ཅིག་ཡོད་རེད། ཨ་ནི་གལ་སྲིད་གསོལ་ཇ་ཧ་ཅང་མང་དྲགས་ན་ཧ་ཅང་ཐལ་དྲགས་ན་ཨ་ནི་དེ་ཚང་མ་སྐྱོན་དུ་འགྱུར་འགྲོ་གི་རེད། ད་མ་རུངས་པ་ཆགས་འགྲོ་གི་རེད། གོང་གི་ཕན་ཡོན་དེ་ཚོ་ཚང་མ་ཨ་ནི་མེད་པ་ཆགས་འགྲོ་གི་རེད། དམིགས་བསལ་དུ་མི་རྒན་གོག་དང་ཨ་ནི་བྱིས་པ་དང་མི་ཆུང་ཆུང་ཚོ་ག་ལོ་མི་གཞོན་ནུ་བ་ཅིག་ལ་འོ་ར་སྤུ་གུ་ཆུང་ཆུང་དང་དེ་ག་ནང་བཞིན་གྱི་རླུང་གི་ནད་དང་ཨ་ནི་མཁྲིས་པའི་ནད་རྣམས་ཀྱིས་ཨ་ནི་དེ་ག་ནང་བཞིན་གྱི་རླུང་དང་མཁྲིས་པ་རླུང་མཁྲིས་ལྡན་པའི་ནད་ཅན་གྱི་མི་དེ་ཚོ་གིས་ནི་གསོལ་ཇ་འདི་ལྷག་པར་དུ་སྤང་དགོས་རེད། ག་རེ་ཟེར་ན་རླུང་གི་ནད་ན་དུས་སྐབས་ལ་ག་རེ་ཟེར་ལབ་ན་གལ་སྲིད་ང་ཚོས་གསོལ་ཇ་ཤུགས་ཆེན་པོ་བྱས་ན་རླུང་འཕེལ་འགྲོ་གི་རེད། དེ་ནས་མཁྲིས་པ་ནད་ཡོད་དུས་སྐབས་ལ་ནི་གསོལ་ཇ་ཤུགས་ཆེན་པོ་བྱས་པ་ཡིན་ན་ནི་མཁྲིས་པ་འཕེལ་འགྲོ་གི་རེད། དེ་ནས་རླུང་དེ་གཉིས་ཀ་ན་ཚ་རླུང་དང་མཁྲིས་པ་གཉིས་ཀ་ལྡན་པའི་ནད་ཡིན་པ་ཡིན་ན་ཨ་ནི་དེ་དུས་ཡང་རླུང་དང་མཁྲིས་པ་གཉིས་ཀ་འཕེལ་འགྲོ་གི་རེད། འདི་ཡིན་དུས་ཙམ་པ་ཨ་ནི་གསོལ་ཇ་འདི་ཧ་ཅང་ཐལ་དྲགས་པ་མ་ཡིན་པ་ཧ་ཅང་མང་དྲགས་པ་མ་ཡིན་པ་ཨ་ནི་རན་པོ་ཅིག་བྱེད་དགོས་བརྩི་དགོས་རེད། ད་སྤུ་གུ་ཆུང་ཆུང་མ་ཡིན་པ་ར་བ་ད་ཁ་ཤས་མི་རྒྱགས་པ་སྟོབས་ཆེན་པོ་འདི་འདྲ་ཡོང་གི་རེད་བ། དེ་སྒང་ལ་ཨ་ནི་གཟུགས་པོ་གི་མེ་དྲོད་ཕོ་བའི་མེ་དྲོད་དེ་ཡོད་བ། ཕོ་བའི་མེ་དྲོད་ཡང་ཏག་ཏག་ཡིན་པ། འདི་ཚོ་གི་ག་རེ་བྱེད་དགོས་ལབ་ན། དགུན་ཁ་དང་ཨ་ནི་དཔྱིད་ཀའི་སྐབས་ལ་དཔྱིད་ཀའི་དུས་ཚོད་སྐབས་ལ་ནི་གསོལ་ཇ་འདི་ཤུགས་ཆེན་པོ་བརྩི་དགོས་ཡ་ཨ་ནི་དེ་འདྲ་ཅིག་བསྟན་ཡོད་རེད། ད་ན་ཚ་མེད་རྒྱུ་མི་འདི་ཚོ་ཡོད་རེད་བ། ད་གང་ཟག་སུ་ཡིན་ན་རེད། ན་ཚ་རྩ་བ་ནས་ནི་ཡོད་མ་རེད། ད་དེང་སང་རྩ་བ་ནས་ནི་ན་ཚ་ཡོད་མ་རེད་ལབ་ན་དེ་ཁག་པོ་འདྲ་པོ་ཡིན་གྱི་རེད་ཕལ་ཆེར་ར། ཡིན་ན་ཡང་ད་སོ་སོ་གི་ཚོར་བ་ལ་ཅིག་ད་ང་ན་གི་མི་འདུག་ང་བདེ་པོ་བསྡད་མཁན་འདུག་ང་ཐང་པོ་ཐང་མཁན་འདུག་ཨ་ནི་ད་མི་རྒྱགས་པ་འདི་འདྲས་དང་དེ་ནས་ཨ་ནི་ད་བད་ཀན་གྱི་ནད་ཡོད་མཁན་འདི་ཚོ་ཡོད་རེད། ད་ག་དུས་ན་དེ་བོ་རིང་འདྲ་པོ་སྒྱིད་ལུག་པའི་ཚོར་བ། ཨ་ནི་ད་ཉོབ་ཏོ་གི་ཚོར་བ་འདི་ལབ་དགོས་ར། ཚིག་ཡག་ཤོས་ཕལ་ཆེར་གོ་བདེ་པོ་འདི་ག་རེ་ཡིན་གྱི་རེད། སྒྱིད་ལུག་པ་འདི་ད་ཕལ་ཆེར་མི་གཞུང་གི་ཚིག་རེད། མེ་ཌི་ཀལ་ཊརམ་སི་འདི་ཏིས་ཁག་པོ་ཆགས་ཀྱི་རེད། ཉོབ་ཏོ་ལབ་ཀྱི་ར། ཨ་ནི་གོ་བདེ་པོ་ཞེ་པོ་ཡོང་གི་རེད། ཨ་ནི་བད་ཀན་ཅན་གྱི་ནད་མི་དང་དེ་ག་ནང་བཞིན་གྱི་ད་བད་ཀན་འདི་ཨ་ནི་ས་ཆུ་ དྲང་བོའི་རང་བཞིན་རེད། ཨ་ནི་ད་ཚིགས་ན་ཡ་ལ་སོགས་པ་ཨ་ནི་འདི་ཚོ་ཚང་མ་སླེབས་ཀྱི་རེད། དེ་ག་ནང་བཞིན་གྱི་ལུས་ཀྱི་ཚིལ་འཕེལ་འགྲོ་ཡ་འདི་ཚོ་ལ་སོགས་པ་སླེབས་ཀྱི་རེད། ཨ་ནི་འདི་ཚོ་གི་ད་མི་སྟོབས་དང་ལྡན་པ་གཅིག་དང་ཨ་ནི་བད་ཀན་གྱི་ནད་གཞི་དང་ལྡན་པ་མི་དེ་གཉིས་གསོལ་ཚིགས་འདི་ལ་ནི་འབད་བརྩོན་ལྷག་པར་དུ་དེ་བྱེད་དགོས་ཡ་དེ་རེད། འདི་འདྲ་ཅིག་རེད་ལགས་སོ། ཨ་ནི་ད་ངེད་ཀྱིས་འདི་ལ་བརྙན་ཐུང་བཟོ་ཡ་ལ་འབད་བརྩོན་བྱེད་པ་འདི་ཁྱེད་རྣམ་པ་ལ་ཕན་ས་རེད་བསམ་ནས་ནི་འདི་ལ་དཀའ་ལས་བརྒྱབ། དུས་ཚོད་བཏང་། ཨ་ནི་ད་ཁྱེད་རྣམ་པ་ལ་ཕུལ་ཡ་གི་ཆེད་དུ་ཨ་ནི་འདི་འདྲས་ཀྱི་ཕན་ཐོགས་འདི་བླངས་ཐུབ་ན་བསམ་ནས་ནི་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་གལ་སྲིད་ཁྱེད་རྣམ་པ་ལ་ནི་འདི་ཏིས་ཏོག་ཙམ་ཕན་སོང་བསམ་ན་ནི་དགའ་རྟགས་གཅིག་གནང་བ་དང་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་མི་གཞན་པ་དང་མཉམ་དུ་ཨ་ནི་ཕར་ཤེར་བྱེད་རོགས་བྱེད། ཕར་ལ་ཡང་ཏིས་ཕན་ས་རེད་བསམ་ནས་ནི་ཕར་ཡང་ཁྱབ་བསྒྲགས་བཏང་རོགས་བྱེད་ཞུ་ཡ་ཡིན།